སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གསར་འགོད་པ་དང་ཤེས་ཡོན་ཅན་ཁག་བཅས་ལ་བོད་དང་རྒྱ་དཀར་ནག་གི་གནད་དོན་སྐོར་གླེང་མོལ་གནང་བ། བོད་དོན་འཐབ་རྩོད་པ་ཁག་ཅིག་གིས་སུད་སི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་མདུན་དུ་ངོ་རྒོལ་གནང་བ། རྒྱ་ནག་གཞུང་གིས་གསར་དུ་བསྐོ་གཞག་བྱས་པའི་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་གཙོས་པའི་ཆེན་དཔོན་རིགས་15གི་ཁོངས་སུ་བོད་རིགས་བཞི་ལས་མེད་པ་རེད། དེ་རིང་རབ་བྱུང་17བོད་རྒྱལ་ལོ་2141རབ་གནས་ལྕགས་གླང་ལོ་བོད་ཟླ་9པ་ཚེས་མ་གི་ཚེས་26དང་སྤྱི་ལོ་2021ལོ་ཟླ་11གི་ཚེས་30རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ཟླ་བ་11གི་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱི་གི་ལྟེ་གནས་ཁང་དུ་རྒྱ་གར་བ་རྒྱལ་སྤྱི་གི་གསར་འགོད་མཐུན་ཚོགས་ཀྱི་གོ་སྒྲིག་འོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྱི་གསར་འགོད་པ་དང་ཤེས་ཡོན་ཅན་ཁག་ཅིག་དང་མཉམ་དུ་བོད་དང་རྒྱ་དཀར་ནག་གི་གནད་དོན་སྐོར་ལ་གླེང་མོལ་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་སྐོང་ཚོགས་གནང་བ་ལྟར། སྲིད་སྐྱོང་མཆོག་མཐུན་ཚོགས་ཀྱི་ཚོགས་མི་དང་ལྷན་དུ་མཉམ་ཞུགས་ཀྱིས་༸གོང་ས་མཆོག་བོད་དང་རྒྱ་ནག་ཏུ་གནས་གཟིགས་ཆིབས་བསྒྱུར་དང་འབྲེལ་བའི་བོད་དང་རྒྱ་གར་གྱི་ཕྱི་འབྲེལ་སྲིད་བྱུས་ཐད་གསར་འགོད་པའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་དང་རྒྱ་དཀར་ནག་གི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་ལན་གནང་བའི་ཁྲོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདི་ལོ་ཕྱི་ཟླ་5པ་ནང་བོད་ནང་སླེབས་རྗེས་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མཐོང་རྒྱུ་མེད་པས། བོད་ནང་དམ་དྲག་དང་ཛ་དྲག་གི་གནས་སྟངས་རང་འཇགས་ཡིན་པ་དང་། ༸གོང་ས་མཆོག་གནས་གཟིགས་སུ་ཆིབས་བསྒྱུར་དང་བོད་ཀྱི་གནད་དོན་ཐོག་ལ་གྲུབ་འབྲས་ཐོན་མིན་ལ་མ་ལྟོས་པར། བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཐབས་ཤེས་རྒྱུན་མི་ཆད་པ་གནང་རྒྱུ་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་འདུག་གསར་འགོད་པ་ཞིག་གིས་སྲིད་སྐྱོང་མཆོག་དང་ད་ལྟ་རྒྱ་གར་གྱི་གཞུང་འཛིན་དང་འབྲེལ་བ་གང་འདྲ་ཡོད་པའི་སྐོར་དྲིས་པར། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་ནི་བོད་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་སྟབས། བོད་དང་༸གོང་ས་མཆོག་གི་གནད་དོན་གཙོས་པའི་གནད་དོན་གང་འདྲ་ཞིག་ཡིན་རུང་རྒྱ་གར་གཞུང་དང་ཕྱི་གསལ་ནང་གསལ་གནང་གི་ཡོད་པ་དང་། ཁོང་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་བར་རྒྱ་གར་དབུས་གཞུང་གི་གནད་མི་སྣ་དང་མཐོ་རིམ་དཔོན་རིགས་དང་འབྲེལ་བ་ཡག་ཐག་ཆོད་ཡོད་པ་མ་ཟད། ལམ་སྟོན་ཞུ་དགོས་པའི་གནད་དོན་ཁག་ལ་ལམ་སྟོན་ཡང་ཞུ་བཞིན་ཡོད་སྐོར་གསུངས་འདུག་སྲིད་སྐྱོང་མཆོག་ལྡེ་ར་ལྡུན་ཁུལ་དང་སྲིན་མོ་རྫོང་ཁོངས་ཀྱི་བོད་མི་གི་གཞིས་ཀ་ཁག་ཏུ་འཚམས་གཟིགས་གནང་བཞིན་ཡོད་པ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླ་བ་11པའི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ར་ཇ་པུར་དང་བདེ་སྐྱིད་གླིང་གཙོས་ལྡེ་ར་ལྡུན་ཁུལ་དང་སྲིན་མོ་རྫོང་ཁུལ་གྱི་བོད་མིའི་གཞིས་སྒར་ཁག་དང་། ཚོགས་སྡེ་ཁག་ཏུ་ཆེད་བཅར་གྱིས་མི་མང་གི་བདེ་སྡུག་གི་གནས་སྟངས་རྒྱུས་ལོན་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་དེ་སྔོན་འདི་ཁུལ་གྱི་སློབ་གྲྭ་ཁག་ཏུ་ཆེད་བཅར་ཞུས་པ་ལས་བོད་མིའི་གཞིས་སྒར་ཁག་ཏུ་བཅར་ཏེ་མི་མང་གི་བདེ་སྡུག་གནས་སྟངས་ཤེས་རྟོགས་བྱུང་མེད་སྟབས། ད་ལན་མི་མང་གི་གནས་སྟངས་རྒྱུས་ལོན་ཆེད་བཅར་བ་ཡིན་ཞེས་གསུངས་སོང་། ད་སྤྱི་བཏང་ཆ་ནས་དེ་ད་ལ་དྭགས་རེད། ད་ནང་བཞིན་ཀ་ཏོ་སྒང་གསུམ་འདུག་ཕྱིན་ཚར་བ་རེད། ད་དེ་སྔོན་ལ་ཡ་དེ་བཅར་ཡ་དེ་སློབ་གྲྭའི་དོན་དག་ལ་ཅིག་བཅར་བ་རེད། དེ་ཡིན་ཙང་ད་ད་རིང་གཙོ་བོ་དེ་ས་གནས་འདིའི་ཁུལ་གྱི་ད་ལྟ་བདེ་སྐྱིད་གླིང་གཡས་གཡོན་དང་ཨ་ནི་ཧི་མ་ཅལ་མངའ་ཁུལ་གྱི་ཌིས་ཊིག་སིར་མོར་གྱི་ཨ་ནི་གཞིས་ཆགས་ཁག་དེ་གའི་དེ་ཆེ་ཆུང་ལ་མ་ལྟོས་པའི་ཚང་མ་ལོག་ལ་ཡ་ཅིག་བཅར་བྱས་ཨ་ནི་མི་མང་ཐུག་ཡ་དང་མི་མང་གི་དཀའ་ངལ་གཙོ་བོ་ག་རེ་ཡིན་མིན་འདི་རྒྱུས་ལོན་བྱེད་ཡ་ཆེད་དུ་རེད། རྩ་བའི་གཞིས་སྒར་ཁག་གི་མི་མང་རྣམས་ཀྱིས་བདེ་སྡུག་གི་གནས་སྟངས་རྒྱུས་ལོན་ཙམ་མ་ཟད། ཨུ་ཏར་ཁནྡ་མངའ་སྡེའི་ནང་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014ཞེས་པའི་སྲིད་བྱུས་ལག་བསྟར་ཡོང་ཆེད་དུ་ཆེད་ཕེབས་གནང་བ་རེད་ཅེས་གསུངས་སོང་། ལའོ། ད་སྤྱི་བཏང་ནས་མི་མང་གི་བདེ་སྡུག་ག་རེ་ཡོད་མེད་དེ་ད་གཙོ་བོ་ད་མི་མང་ཕ་ཡ་ང་ཚོ་སྲིད་སྐྱོང་གི་ད་ལྟ་མཛད་རིམ་ནང་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྡེ་ཚན་སོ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 ་ཁག་ཕེབས་པའི་སྒང་ལ་ཨ་ནི་མི་མང་སོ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 ་གི་ཞུས་གནང་གི་རེད་བ། དེ་ད་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ད་གཙོ་བོ་ཆེ་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཨུ་ཏ་ར་ཁནྡ་ནང་ལ་ད་ལྟ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སྲིད་བྱུས་2014ཟེར་འདི་ང་ཚོ་ད་མངའ་སྡེ་གཞུང་ལ་ཡང་དེ་འདྲ་ཞུ་ཡ་ཅིག་འདུག་སེ་ཆགས་བསྡད་ཡོད་རེད། གཙོ་ད་རྒྱ་ཆེ་ས་ནས་ཚང་མ་འགྲོ་ཅིག་སྲིད་སྐྱོང་མཆོག་ར་ཇ་པུར་བོད་མིའི་མཉམ་ལས་བཟོ་གྲྭ་ཆེད་ཕེབས་ཀྱིས་དེ་གའི་མི་མང་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་གཉིས་ཡོད་པ་ནི་བོད་རྒྱ་འབྲེལ་མོལ་བྱེད་རྒྱུ་དང་། བཙན་བྱོལ་བོད་མིའི་བདེ་སྡུག་ལྟ་རྟོག་བྱེད་རྒྱུ་དེ་སོང་། ད་ལན་འདིར་མི་མང་གི་དགོས་མཁོ་སྐོང་བ་ལ་མི་མང་གི་དགོས་མཁོ་གང་ཡིན་ཤེས་རྟོགས་ཡོང་ཆེད་དུ་ཆེད་བཅར་ཞུས་ཡོད་ཅེས་གསུངས་སོང་། ང་ཚོའི་གི་ ད་གཞིས་ཆགས་སོ་སོ་སོའི་གི་ཡང་མིན་ན་ཁ་ཐོར་མི་མང་སོ་སོ་སོའི་གི་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་ཞིག་འདུག་སྔོན་མ་ས་ཁུལ་དེ་བར་བཅར་མྱོང་རེད་དེ། ཡིན་ནའི་སྐབས་དེ་དུས་ལས་འགན་མི་འདྲ་ཡིན་པའི་སོང་ཙང་ཡང་དོ་སྣང་བྱེད་ས་དེ་མི་འདྲ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་འཛིན་སྐྱོང་གི་བཀའ་ཤག་སྐབས་16པའི་སྲིད་སྐྱོང་འགན་ཞིག་འཁྱེར་ནས་ཡོང་གི་ཡོད་དུས་ཙམ་པ་ཡང་ད་རིང་གནས་སྟངས་མི་འདྲ་ཞིག་ལྟ་སྟངས་ཅིག་ཐོག་ནས་ཡོང་དགོས་ཀྱི་ཡོད་རེད། གཙོ་བོ་གཙོ་བོ་དེ་ད་མི་མང་ནང་ལོགས་ལ་ཡང་ཅིག་བསམ་ཚུལ་འདྲ་བོ་ག་རེ་འདུག་ཨ་ཅིག་མི་མང་ལ་ཡང་དཀའ་ངལ་འདྲ་བོ་ཞིག་ག་རེ་འདུག་ད་འདི་གས་དེ་ཉན་བྱས་ཨ་ནི་དཀའ་ངལ་དངོས་ཡོད་ཡིན་པ། ཅིག་མི་མང་གི་དགོས་མཁོ་དང་མཐུན་པ། ད་དགོས་མཁོ་ཟེར་ཡ་དེ་དང་འདོད་པ་ཟེར་ཡ་དེ་གཉིས་དབྱེ་བ་ཕྱེ་ཤེས་དགོས་རེད་ད། ཡང་སྲིད་སྐྱོང་མཆོག་གིས་བཀའ་ཤག་གི་ངོས་ནས་བོད་རྒྱ་འབྲེལ་མོལ་གྱི་ལས་དོན་དེ་གལ་ཆེར་བརྩིས་ཏེ་ལས་གཞི་ཁག་བསྐྱར་སྒྲིག་དང་ལེགས་བཅོས་སོགས་གྲ་སྒྲིག་བྱེད་མུས་ཡིན་ཞེས་དང་། ད་དུང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་རྒྱ་བོད་ཕྱོགས་གཉིས་ཀ་ལ་ཁེ་ཕན་མེད་ལུགས་འཁོད་པའི་སྙན་ཞུ་ཞིག་རིང་མིན་ཕུལ་འཆར་ཡོད་ཅེས་གསུངས་སོང་། ད་རྒྱ་ནག་ལ་ཕར་སྐད་ཆ་བཤད་ཡག་གི་ཐབས་ཤེས་བྱེད་དགོས་ཡོད་དུས་ཨ་ནི་ང་ཚོ་ད་རིམ་པ་ག་འདྲ་རེ་བྱེད་དགོས་ཀྱི་ཡོད་དང་མེད་ཟེར་ཡ་ཚོ་ང་ཚོ་ད་ལྟ་ད་ཁ་སང་ཉེ་ཆར་ང་ཚོ་ཉི་མ་གསུམ་ཅིག་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་བྱས་ནས་འདུག་སེ་བཙུགས་བྱས་ད་ང་ཚོའི་གྲོས་འགོ་འདྲ་བོ་ཅིག་བཙུགས། ཡིག་ཆ་ཚོ་བཟོ་ཡ་འགོ་བཙུགས། ལས་ཀ་བྱེད་སྟངས་ཚོ་ཅིག་ཕར་ཁ་གསལ་རུ་ག་འདྲ་བཏང་དགོས་ཀྱི་འདུག་སུས་སུས་ལས་ཀ་བྱེད་སྟངས་ག་རེ་བྱེད་དགོས་ཀྱི་འདུག་དེ་གའི་བྱེད་སྟངས་ཅིག་བཟོས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་དངོས་ཡོད་ཀྱི་ད་བོད་ནང་ལོགས་གནས་སྟངས་ཚོ་ང་ཚོ་ཞིབ་འཇུག་བྱས་པའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་ཨ་ནི་སྲིད་ཇུས་ཟིན་བསྡད་པ་དེ་གའི་དེ་སྲིད་ཇུས་དེ་ཚོའི་འོག་ནས་ལས་གཞི་ལག་བསྟར་བྱས་བསྡད་པ་དེ་གའི་དེ་བོད་པ་ལ་ཁེ་ཕན་མེད་པ། རྒྱ་ནག་གཞུང་ལ་ཕན་ཐོགས་མེད་པ་ཅིག་བསྒྲུབས་ནས་ཕར་སྙན་ཞུ་ཞིག་རྒྱག་དགོས་བསམ་ཡ་ཅིག་ད་ལྟའི་བསམ་བློ་ནང་གང་འདུག་སེ་འགྲིག་བསྡད་ཀྱི་ཡོད། ད་ལྟའི་བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལམ་ལྷོང་དང་ཚགས་ཚུད་ཡོང་སླད་ཕྱོགས་ཡོངས་ནས་བཅོས་སྒྲིག་སོགས་བྱེད་འཆར་ཡོད་ལུགས་དང་། ལྷག་པར་དུ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་བོད་ནང་གི་གནས་སྟངས་ལ་རྒྱུས་ལོན་ཆེད་ཞིབ་འཇུག་བྱེད་རྒྱུའི་ལས་འགན་བཀོད་སྒྲིག་གིས་བོད་ནང་གི་གནས་སྟངས་རྒྱུས་ལོན་ཤུགས་ཆེ་བ་ཡོང་རྒྱུའི་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་སོང་། རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གཅིག་ནས་ནད་ཡམས་རྐྱེན་དེ་བྱས་ནས་ད་ལྟ་ཆིབས་བསྒྱུར་ཏོག་ཙམ་ཉུང་རུ་ཕྱིན་ཡོད་པའི་སོང་ཙང་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་ཡང་ནམ་རྒྱུན་སྐུའི་སྲུང་བྱའི་གི་འགན་འཁྱེར་མཁན་ཚོ་དུས་ཚོད་ཏོག་ཙམ་མང་བཏོན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་བོད་ནང་ལོགས་གནས་ཚུལ་ཞིབ་འཇུག་བྱེད་ཡ་ལ་ཡང་ང་ཚོ་ཤུགས་རྒྱག་ཡ་གི་དེ་གཅིག་བང་སྒྲིག་དུ་ཡོད་ཞེས་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ཟླ་བ་11པའི་ཚེས་26ནས་29བར་ལྡི་ལིར་ཕྱོགས་ཕེབས་ཀྱིས་རྒྱ་གར་གྱི་གསར་འགོད་མཐུན་ཚོགས་ནང་མཉམ་ཞུགས་དང་། དེ་བཞིན་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་དྲུག་རྩིས་ལེན་དང་འབྲེལ་རྒྱ་གར་དབུས་ཤེས་རིག་ལས་ཁུངས་སུ་ཆེད་བཅར་གནང་འདུག་པ་དང་། འདི་ཚེས་30ནས་ཟླ་བ་12པའི་ཚེས་4བར་བདེ་སྐྱིད་གླིང་དང་དོན་གྲུབ་གླིང་། ར་རྒྱུད་པའི་གཙོས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་དང་། སི་མོ་རྫོང་ཁོངས་བོད་མིའི་གཞིས་སྒར་ཁག་དང་སློབ་གྲྭ་ཁག་ཏུ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། གསར་དུ་བསྐོ་གཞག་བྱས་པའི་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་དང་སྤྱི་ཁྱབ་པ་གཞོན་པ་བཅས་ཁྱོན་དཔོན་རིགས་15ཁོངས་སུ་བོད་རིགས་བཞི་ལས་མེད་པ་ནི། རྒྱ་ནག་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་རང་སྐྱོང་ལ་བརྩི་བཀུར་དགོས་ལུགས་འཁོད་པ་དེ་རྩིས་མེད་དུ་གཏོང་བ་དང་། མི་རིགས་ཀྱི་ཁྱད་ཆོས་རྡོག་རོལ་དུ་གཏོང་བའི་མཚོན་དོན་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་དང་སྤྱི་ཁྱབ་པ་གཞོན་པའི་ཁོངས་སུ་བོད་རིགས་ཆེས་ཉུང་ཤས་ཤིག་ལས་བསྐོ་གཞག་མ་བྱས་པ་དེར། རྒྱ་ནག་གཞུང་གིས་ད་བར་བོད་རང་སྐྱོང་ལྗོངས་ཞེས་འབོད་པ་དེ་ཁ་ཙམ་ཡིན་པའི་མྱོང་ཚོར་བྱུང་ཞེས་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་ཝང་ཅུན་ཀྲེན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་རྗེས། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གི་འགོ་ཁྲིད་མང་པོ་ཞིག་འཕོ་འགྱུར་གཏོང་བཞིན་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་ས་ཁུལ་དེ་དག་ནང་གསར་དུ་བསྐོ་གཞག་བྱས་པའི་དཔོན་རིགས་མང་ཆེ་བ་རྒྱ་རིགས་ཡིན་འདུག་དཔེར་ན། ལྷ་ས་གྲོང་ཁྱེར་གྱི་སྐབས་གསར་པའི་མི་དམངས་སྲིད་གཞུང་གི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་ཁྱེར་སྤྱི་ཁྱབ་གཞོན་པ་བཅས་ཁྱོན་དཔོན་རིགས་15ཡོད་པའི་ཁོངས་ནས་བཞི་མ་གཏོགས་གཞན་ཚང་མ་རྒྱ་རིགས་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་ཡིག་ཆའི་ནང་འཁོད་འདུག་བོད་ནང་མིང་འབོད་གནང་འདོད་མེད་པའི་བོད་མི་གནས་ཚུལ་མཁོ་སྤྲོད་པ་དེ་ཡིས། ད་ཆ་ལྷ་ས་ཁུལ་གྱི་འཛིན་སྐྱོང་གི་སྐད་ཡིག་གཙོ་བོ་རྒྱ་ཡིག་བཀོལ་སྤྱོད་བྱེད་བཞིན་པ་མ་ཟད། གྲོང་ཁྱེར་སྲིད་གཞུང་གི་དཔོན་རིགས་མཐོ་གྲས་བརྒྱ་ཆ་70ལྷག་གིས་བོད་ཡིག་འབྲི་ཀློག་ཤེས་ཀྱི་མེད་པ་འགྲེལ་བརྗོད་གནང་བྱུང་ལ། ཛ་དྲག་གི་གནས་ཚུལ་ནི་ད་ལྟ་ལྷ་ས་གྲོང་ཁྱེར་ནང་མི་འབོར་བརྒྱ་ཆ་60རྒྱ་རིགས་ཡིན་པ་འགྲེལ་བརྗོད་གནང་བྱུང་། ལོ་རབས་70རྫོགས་མཚམས་དང་80འི་ནང་བོད་ཀྱི་ས་ཁུལ་ཁག་ནང་བོད་རིགས་དཔོན་རིགས་མང་པོ་ཞིག་བསྐོ་གཞག་བྱས་པའི་སྲིད་བྱུས་ལག་བསྟར་བྱས་ཡོད་ཀྱང་། འདས་པའི་ལོ་ཤས་ནང་སྲིད་བྱུས་དེར་འགྱུར་བ་ཆེན་པོ་ཞིག་གཏོང་བཞིན་ཡོད་པ་ངོ་སྤྲོད་གནང་གི་འདུག་སྔོན་མ་ནས་ཡིན་ན་མི་རིགས་རང་སྐྱོང་ཡིན་ཟེར་ནས་དཔེ་འདྲ་ཡང་ཅིག་བོད་པའི་ལས་བྱེད་བརྒྱ་ཆ་70ཙམ་བྱས། རྒྱ་མི་བརྒྱ་ཆ་30ཙམ་བྱས། འོན་ཀྱང་རྒྱ་མི་དེ་ལས་ཁུངས་དེ་གནད་འགག་ཆེ་ས་དེ་རྒྱ་མིས་བཟུང་། འོན་ཀྱང་གྲངས་ཀ་ཡིན་ན་བོད་པ་དེ་ཙམ་མང་བ་དེ་འདྲ་བྱེད་ཀྱི་ཡོད། འོན་ཀྱང་ད་ལྟ་ད་བོད་རང་སྐྱོང་ལྗོངས་དེ་ལྷ་ས་གྲོང་ཁྱེར་དང་འདི་ཚོ་བྱེད་སྟངས་དེ་ད་དཔེ་དེ་མངོན་གསལ་དོད་པོ་ད་རྒྱ་མི་མང་། ཕལ་ཆེར་70%ཙམ་རྒྱ་མི་བྱས། 30%ཙམ་བོད་པ་བྱས། བོད་པ་དེ་ནི་ད་ཁོ་རྟེན་འབྲེལ་ཙམ་ཞིག་རེད་དེ་འདུག་དེ་འདྲ་བྱས་ན་ཁོ་ཚོ་དེ་བོད་ནང་ལ་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་རྒྱ་སྐད་རང་སྒང་ལ་འགྲོ་ཡ་ཡོད་པ། དེ་སྒང་ལ་སྲིད་ཇུས་དེ་ལག་བསྟར་བྱེད་ཡ་དེ་ཤུགས་ཆེ་རུ་བཏང་ཡ་དང་། དེ་ལ་ད་དེ་མངོན་གསལ་དོད་པོ་ཆགས་ཡ། ལྷག་པར་དུ་དེ་ནས་སྔོན་མ་ནས་ནི་ཁོ་ཚོ་ཅིག་མི་རིགས་རང་སྐྱོང་ཡིན་པ་གི་རྣམ་པ་འདྲ་ཅིག་ཚུར་སྟོན་ཡ་བྱོས། དེ་རྣམ་པ་ཕྱི་གི་དེ་རྫུན་མ་གི་དེ་རྣམ་པ་དེ་ཡང་མེད་པ་བྱས་ནས་ད་མངོན་གསལ་དོད་པོ་བོད་དེ་དམར་རྗེན་ཐོག་ནས་ད་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོ་ཡ་སྲིད་ཇུས་དེ་ལག་ལེན་བྱས་ཡོད་པ་དེ་གསལ་བོ་ཅིག་མཚོན་བསྡད་འདུག་བསམ། རྒྱ་ནག་གཞུང་གི་སྲིད་བྱུས་འོག་རྒྱ་རིགས་མང་པོ་ཞིག་བོད་ཀྱི་ས་ཁུལ་དུ་གནས་སྤོས་ཀྱིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་སྲིད་བྱུས་སྤེལ་བཞིན་ཡོད་པ་དེ་ད་ཆ་འགྱུར་བ་ཕྱིན་ཏེ། བོད་རིགས་རང་སྐྱོང་ས་ཁུལ་གྱི་ལས་ཁུངས་ཁག་ནང་རྒྱ་སྐད་མ་གཏོགས་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་བཟོ་ཐབས་ཀྱི་སྲིད་བྱུས་སྤེལ་བཞིན་ཡོད་འདུག། དཔོན་རིགས་དེ་ཚོ་ལ་ཐུག་ཡ་དང་སྐད་ཆ་བཤད་དགོས་ན་རྒྱ་སྐད་མ་གཏོགས་འགྲོ་ས་ཡོད་མ་རེད། ཚོགས་འདུ་ཚོགས་འདུ་རྒྱ་སྐད་གང་ལྟར་ཁོ་རྒྱ་སྐད་མ་གཏོགས་དེ་མིན་འགྲོ་ས་མེད་པ་བཟོ་ཡ་དེ་ད་ལྷ་ས་གྲོང་དུ་འགོ་བཙུགས་ཏེ་རིམ་པས་རིམ་པས་དེ་ནི་གྲོང་ཁྱེར་དང་ས་ཁུལ་གཞན་པར་ཏན་ཏན་བྱ་དགོས་རེད། དེ་ཁོ་རྒྱ་ནག་གཞུང་སྲིད་ཇུས་ཇུས་འགོད་ཅིག་ཡིན་པ་ཅིག་ཧ་ཅང་གསལ་བོ་རེད། ག་རེ་ཟེར་ན་ལྷ་ས་ནས་ད་ལྟ་ཨང་དང་པོ་དེ་འདྲ་འགོ་བཙུགས་པ་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནི་མི་རིགས་མཐུན་སྒྲིལ་དཔེ་བཟང་གི་ས་ཁུལ་ཞིག་ཏུ་བསྒྱུར་རྒྱུ་ཡོངས་གྲགས་གཏན་འབེབས་ཟིན་ཞིང་། དེའི་ནང་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། མི་རིགས་མཉམ་འབྲེལ་དར་སྤེལ་དགོས་པ། བོད་ཀྱི་རིག་གཞུང་ནི་རྒྱ་ནག་གི་རིག་གཞུང་གི་ཆ་ཤས་ཡིན་པ་བཟོ་ཐབས་བཅས་ལ་འབད་བརྩོན་ཤུགས་ཆེ་བྱེད་མུས་ཡིན་ཞིང་། དེ་དག་གི་དམིགས་ཡུལ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་རྩ་བའི་སྲིད་བྱུས་ཤིག་ཡིན་པ་ཟླ་བ་ཚེ་རིང་ལགས་ཀྱིས་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། བོད་དོན་འཐབ་རྩོད་པ་ཁག་ཅིག་གིས་སུད་སི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ཨ་མ་མདུན་དུ་ངོ་རྒོལ་གནང་བཞིན་ཡོད་འདུག། ཕྱི་ཚེས་26ཉིན་སུད་སི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ཨ་མ་མདུན་དུ་བོད་དོན་འཐབ་རྩོད་པ་འཆི་མེད་ལྷ་མོ་ལགས་དང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་གཉིས་གཙོས་པའི་ལས་འགུལ་བ་ཁག་ཅིག་གིས། སྤྱི་ལོ་2022ལོར་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་བཀག་འགོག་བྱ་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། པུ་ཀ་ནག་པོ་ཞིག་གི་ཐོག་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་དབུ་བརྙེས་པའི་ལོ་ཟླ་བྲིས་ཡོད་པ་དང་། 2021ལོ་ལ་ཤི་ཚར་བའི་མཚོན་རྟགས་ཀྱི་ལོ་ཚིགས་དེ་བཀོད་ནས། འཕྲེད་དར་ཐོག་2022པེ་ཅིང་ཨོ་རྩལ་བཀག་འགོག་བྱ་དགོས་པ་བརྗོད་འདུག། སྐབས་དེར་ཁ་ན་ཌ་ནས་ཡིན་པའི་ན་གཞོན་བུད་མེད་བོད་དོན་འཐབ་རྩོད་པ་འཆི་མེད་ལྷ་མོ་ལགས་ཀྱིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་པ་བོད་མི་ཚོ་ཡང་ནས་ཡང་དུ་ཁྱེད་ཚོ་གི་བྱ་སྤྱོད་ལ་འགྱུར་བ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་ཀྱང་། ད་ལྟ་བར་དུ་ཁྱེད་ཚོ་ངོས་ནས་འགྱུར་བ་གང་ཡང་བཏང་མེད་པར་བརྟེན། དུས་དེ་ནས་བཟུང་ཁྱེད་ཚོ་དང་འབྲེལ་བ་གང་ཡང་མེད། ང་ཚོ་རྒྱལ་སྤྱི་གི་གཞུང་འབྲེལ་ཁག་ལ་ཨོ་རྩལ་བཀག་འགོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན་ཞེས་བརྗོད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གིས་བོད་ནང་དང་ཡུ་གུར་ཁ་ཆེ་མི་རིགས། དེ་བཞིན་ཧོང་ཀོང་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བར་བརྟེན་ནས། རྒྱལ་སྤྱིའི་ཨོ་རྩལ་རྒྱ་ནག་ལ་ཚུགས་རྒྱུའི་གོ་སྐབས་སྤྲད་པ་དེ་ནོར་འཁྲུལ་ཅན་ཞིག་ཡིན་པ་སྐྱོན་བརྗོད་བྱེད་ཀྱི་ཡོད། ཡིན་ནའང་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གིས་དེ་ནི་རྒྱ་ནག་ལ་བཟང་ཕྱོགས་སུ་འགྲན་ཐུབ་ཀྱི་ནུས་པ་ཡོད་པ་ཞིག་རེད་ཅེས་དང་། ཚོགས་པ་ངོས་ནས་རང་བཙན་ལྡན་པའི་རྒྱལ་ཁབ་ཚོ་ལ་ཤུགས་རྐྱེན་གང་ཡང་སྤྲད་ཐུབ་ཀྱི་ནུས་པ་མེད་ཅེས་བརྗོད་བཞིན་ཡོད་པ་རེད། སུད་སི་ཡུ་རོབ་དཔལ་འབྱོར་གླེང་སྟེགས་ཚོགས་འདུ་གི་སྟེང་བོད་མི་ཚོས་བོད་ཀྱི་རྒྱལ་དར་འཕྱར་ནས་འགྲོ་བ་མིའི་ཐོབ་ཐང་མེད་ན་ཚོང་འབྲེལ་ཡོང་ཐབས་མེད་པ་དང་། བོད་ལ་རང་དབང་དགོས་པའི་ངོ་རྒོལ་ལས་འགུལ་སྤེལ་འདུག། གནས་ཚུལ་འདི་སྐོར་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2021ལོའི་ཡོ་རོབ་ཚོང་འབྲེལ་གླེང་སྟེགས་ཀྱི་ཚོགས་འདུ་དེ་སུད་སིའི་ལུ་ཟན་གྲོང་ཁྱེར་ནང་འཚོགས་ཡོད་པ་དང་བསྟུན། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་མི་བཞིས་ཚོགས་འདུའི་སྟེང་བོད་ཀྱི་རྒྱལ་དར་འཕྱར་ཏེ། འཕྲེད་དར་ཐོག་འགྲོ་བ་མིའི་ཐོབ་ཐང་མེད་ན་ཚོང་འབྲེལ་ཡོང་ཐབས་མེད་པ་དང་། བོད་ལ་རང་དབང་དགོས། ཕྱི་ལོ་2022ལོའི་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་པ་སོགས་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡོད། That President Xi acutely sensitive to social tensions and social eruptions. No human rights, no business! No human rights, no business! No deal with China! No deal with killers! Free Tibet! ཡོ་རོབ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་གཞིས་རྩེ་ཚང་བཀྲ་ཤིས་ལགས་ནས། ཐེངས་འདིར་ཁོང་ཚོས་ངོ་རྒོལ་ལས་འགུལ་དེ་སྤེལ་དགོས་དོན། ཚོང་འབྲེལ་གླེང་སྟེགས་དེ་གཙོ་བོ་སུད་སི་དང་རྒྱ་ནག་བར་གྱི་ཚོང་འབྲེལ་དང་དཔལ་འབྱོར་སྐོར་ནས་ཡིན་ན་ཡང་། ཚོགས་འདུའི་སྟེང་འགྲོ་བ་མིའི་ཐོབ་ཐང་སྐོར་ནས་གླེང་སློང་གི་འཆར་གཞི་གང་ཡང་མེད་སྟབས། ངོ་རྒོལ་ལས་འགུལ་དེ་སྤེལ་བ་ཡིན་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དཀའ་ངལ་དེ་ག་རེ་ལབ་ན། ད་ལྟ་ཚོགས་ཆེན་འདི་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྐད་ཆ་གླེང་ཡག་གི་དམིགས་བསལ་འཆར་གཞི་གང་ཡང་མི་འདུག། བྱས་ཙང་ང་ཚོ་དེ་རིང་ལས་འགུལ་སྤེལ་རྒྱུ་མཚན་འདི་རེད། ཡུ་རོབ་བོད་རིགས་གཞོན་ནུ་ཚོའི་ངོ་རྒོལ་ལས་འགུལ་དེ་རྒྱ་རིགས་དཔལ་འབྱོར་སློབ་དཔོན་ཀེ་ཡའོ་ཅིན་ཟེར་བས་སུད་སི་དང་རྒྱ་ནག་བར་གྱི་ཚོང་འབྲེལ་ཐོག་རྒྱ་ནག་གི་ལྟ་བཤལ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་བཞིན་པའི་སྐབས་སུ་ཡིན་པ་དང་། སྐབས་དེར་བགྲོ་གླེང་གཙོ་སྐྱོང་པས་བོད་རིགས་ལས་འགུལ་བ་ཨ་རྡོ་ཚང་འཇིགས་མེད་ལགས་སུ་གཏམ་བཤད་ཀྱི་གོ་སྐབས་སྤྲད་པར་ཁོང་གིས། Tibeter und es gibt Konzentrationslager mit Millionen von Uiguren. Und wenn man nach Hongkong schaut. འཇིགས་མེད་ལགས་ཚོགས་བཅར་བའི་ཁྲོད་ནས་ཡར་ལངས་ཏེ། རྒྱ་ནག་གིས་བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་ནང་འཆར་གཞི་ལྡན་པའི་དྲག་གནོན་སྲིད་བྱུས་ལག་བསྟར་དང་ངལ་རྩོལ་བསྒྱུར་བཀོད་ལ་བཀོལ་བཞིན་པ་དང་། རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་པ་ནི་འགྲོ་བ་མིའི་ཐོབ་ཐང་དང་བཟང་སྤྱོད་ངོས་ནས་འགྲིག་ཐབས་མེད་པ་ཞིག་ཡིན་པས། ཐེངས་འདིའི་གླེང་སྟེགས་སྟེང་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་གླེང་དགོས་སྐོར་གླེང་འདུག། ཐེངས་འདིར་ཡུ་རོབ་ཚོང་འབྲེལ་གླེང་སྟེགས་དེ་ཕྱི་ཟླ་11པའི་ཚེས་24ནས་25བར་ཉིན་གྲངས་གཉིས་རིང་འཚོགས་ཡོད་པ་དང་། ཚོགས་འདུའི་སྟེང་གཙོ་བོ་སུད་སི་དང་ཡུ་རོབ་གཉིས་ནས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་དང་ཆབ་སྲིད་ཀྱི་འབྲེལ་ལམ་སྤེལ་ཕྱོགས་བརྗོད་གཞི་གཙོ་བོར་བཟུང་ཡོད་པ་མ་ཟད། གླེང་སྟེགས་དེའི་སྟེང་སུད་སིའི་གཞུང་འབྲེལ་མི་སྣ་དང་དཔལ་འབྱོར་རིག་པ་བ། ཆབ་སྲིད་པ་སོགས་འབྲེལ་ཡོད་མི་གྲངས་700ལྷག་མཉམ་ཞུགས་བྱས་ཡོད་པ་དང་། གཞིས་རྩེ་ཚང་བཀྲ་ཤིས་ལགས་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཧོང་ཀོང་སོགས་ཀྱི་ནང་དྲག་གནོན་བྱེད་བཞིན་པའི་ཐད་གོ་རྟོགས་ཡོང་ཆེད་ངོ་རྒོལ་ལས་འགུལ་དེ་སྤེལ་བ་ཡིན་སྐོར་གསུངས་སོང་། བོད། East Turkestan། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས། རྒྱ་མི་གཞུང་གིས་བཙན་གནོན་བྱེད་རྒྱུ་དེ་སྐོར་ལ་གོ་རྟོགས་སྤེལ་ཆེད་དུ་ངོ་རྒོལ་བྱས་པ་ཡིན། ཡུ་རོབ་གཞོན་ནུ་མཐུན་ཚོགས་ནི་ཕྱི་ལོ་1970ལོར་དབུ་འཛུགས་གནང་ཡོད་པ་དང་། ཚོགས་པ་དེའི་དམིགས་ཡུལ་གཙོ་བོ་ནི་བོད་དོན་ལས་འགུལ་སྤེལ་རྒྱུ་དང་། བོད་ཀྱི་རིག་གཞུང་ཉར་ཚགས་དང་ཡུ་རོབ་ནང་གི་བོད་རིགས་གཞོན་ནུ་ཚོར་སྡིངས་ཆ་བསྐྲུན་རྒྱུ་སོགས་ཡིན་པ་དང་། ཚོགས་པ་དེ་ནི་ད་བར་ཡུ་རོབ་ནང་གི་གཞོན་ནུ་ཚོགས་པ་རྙིང་ཤོས་དང་ཆེ་ཤོས་གྲས་ཤིག་ཡིན་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་ནི་དམངས་གཙོ་གི་ལམ་ལུགས་ལ་ཉེན་ཁ་བཟོ་མཁན་གཙོ་བོ་ཞིག་ཡིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེལ་བརྗོད་གནང་འདུག། གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་འདིའི་སྐོར་སྙན་སྒྲོན་གནང་གི་རེད། ཕྱི་ཟླ་11ཚེས་26རེས་གཟའ་པ་སངས་ཉིན་རྒྱ་ནག་དང་རྒྱ་གར། ར་ཤི་ཡ་བཅས་རྒྱལ་ཁབ་གསུམ་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱི་ཚོགས་འདུ་ཐེངས་18པ་དེ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་གཙོ་སྐྱོང་འོག་དྲ་ལམ་བརྒྱུད་ཚོགས་ཡོད་པ་དང་། སྐབས་དེར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལགས་ཀྱིས་ཨ་མི་རི་ཀའི་གོ་སྒྲིག་འོག་དམངས་གཙོ་དང་འབྲེལ་བའི་ཆེས་མཐོའི་དཔོན་རིགས་ལྷན་ཚོགས་Democracy Summit་ཞེས་པ་ཞིག་ཚོགས་གཏན་འཁེལ་ཡོད་པ་དེ་ཡིས་འཛམ་གླིང་ནང་ཤོག་ཁག་འདྲ་མིན་བཟོ་རྒྱུ་ཡིན་པ་མ་ཟད། མ་མཐུན་པའི་གནད་དོན་མང་པོ་ཞིག་ཡོང་ངེས་ཡིན་ཞེས་ཨ་རི་ལ་སྐྱོན་བརྗོད་བྱས་འདུག། དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་གཞུང་གིས་ཨ་རི་ལ་སྐྱོན་བརྗོད་བྱས་པ་དེ་ནི་གཞི་མེད་ཀྱི་སྐྱོན་བརྗོད་ཞིག་ཡིན་པའི་ཁར། རྒྱ་ནག་གཞུང་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཞིག་དང་། ཡང་དག་པའི་དམངས་གཙོའི་ལམ་ལུགས་ལ་ཡང་ཉེན་ཁ་བཟོ་མཁན་གཙོ་བོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། བྱས་ཙང་དེ་འདྲའི་ཅིག་གི་སྐབས་ལ་ཡ་ད་ཨ་རི་གཙོས་པའི་གང་ལྟར་མང་གཙོ་གི་རྒྱལ་ཁབ་ཚོ་གི་རྡོག་རྩ་གཅིག་སྒྲིལ་སྒང་ནས་དེ་ལ་ཡ་ཨ་ནི་ཁ་གཏད་བཅག་དགོས་ཡ་དང་། དེའི་གི་ཉེན་ཁ་དེ་ལ་ཨ་ནི་གྲོལ་ཐབས་འཚོལ་དགོས་ཡ་དེ་ཨ་ནི་དུས་ལ་བབ་པ་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། བྱས་ཙང་དེའི་གི་ཚོགས་འདུ་དེ་ལ་ད་ང་ཚོའི་ངོས་ཐད་ནས་ཡིན་པ་ན་ཅིག་རེ་བ་ཆེན་པོ་ཞིག་དང་། དེ་ནས་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐེབས་ཡ་གི་ད་རེ་བ་ཅིག་མཐོང་གི་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱི་སྣེ་ཁྲིད་འོག་རིང་མིན་ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་9ནས་10བར་འཛམ་གླིང་དམངས་གཙོའི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་དང་། དམངས་གཙོ་དང་འབྲེལ་བའི་སྤྱི་ཚོགས་ཞབས་ཞུའི་མི་སྣ་དང་ཚོགས་སྡེ་ཁག་སོགས་མཉམ་རུབ་ཀྱིས་དེང་གི་དམངས་གཙོའི་ལམ་ལུགས་ལ་ཉེན་ཚབས་ཆེ་བའི་གནད་དོན་ཁག་ལ་རྒྱུས་ལོན་གནང་རྒྱུ་ཡིན་པའི་ཁར། འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་ཐབས། དེ་བཞིན་མི་གཅིག་དབང་སྒྱུར་རིང་ལུགས་ལ་འགོག་ཐབས་ཇི་ལྟར་གནང་དགོས་པ་སོགས་ཀྱི་ཐད་གོ་བསྡུར་གནང་རྒྱུ་ཡིན་འདུག་པ་མ་ཟད། ལྷན་ཚོགས་དེའི་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལྷན་ཞུགས་གནང་རྒྱུ་ཡིན་པ་གནད་དོན་ཞིབ་པ་ཚོས་ཚོད་དཔག་གནང་བཞིན་འདུག། ཡང་རྒྱ་གར་གྱི་བདེ་སྲུང་ཉམས་ཞིབ་པ་དང་དམག་དཔོན་ཟུར་པ་སྐུ་ཞབས་ཀར་ནལ་ཝི་ན་ཡག་བྷཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། They will never understand what is fighting for freedom. China will never understand that. རྒྱ་ནག་ལྟ་བུ་དམར་ཤོག་རྒྱལ་ཁབ་ཅིག་གིས་རྒྱ་གར་ལྷན་དུ་དམངས་གཙོའི་ཐོག་གོ་བསྡུར་བྱས་ཏེ་ཨ་རི་ལ་སྐྱོན་བརྗོད་བྱས་པ་དེ་དགོད་བྲོ་དགོས་པའི་གནས་ཚུལ་ཞིག་ཡིན་པ་མ་ཟད། མང་གཙོའི་ལམ་ལུགས་མེད་པའི་དམར་ཤོག་ཞིག་གིས་དམངས་གཙོའི་ཐོག་བགྲོ་གླེང་དང་གོ་བསྡུར་བྱེད་རྒྱུའི་ཐོབ་ཐང་མེད་ལ། རྒྱ་གར་གྱིས་ད་བར་རང་དབང་དང་དམངས་གཙོ་བཅས་ཀྱི་ཆེད་དུ་འཐབ་རྩོད་གང་བྱས་པ་དེ་དག་ནི་རྒྱ་ནག་གཞུང་གིས་རྒྱུས་ལོན་དཀའ་བ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། སྤྱིར་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་། འཛམ་གླིང་རྒྱལ་ཁབ་ཚང་མས་སོ་སོའི་མི་སེར་རྣམས་ལ་ལྟ་ཚུལ་ཇི་ལྟར་འཛིན་དགོས་པའི་སོགས་ཀྱི་སྐོར་ལམ་སྟོན་ཁ་གསལ་བཏོན་ཡོད། འོན་ཀྱང་ད་རེས་ཕྱི་སྲིད་བློན་ཆེན་གསུམ་གྱི་དྲ་ཐོག་མཇལ་མོལ་དེའི་སྐབས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་དམངས་གཙོ་ཟེར་བ་དེ་རྒྱལ་ཁབ་སོ་སོའི་གནས་སྟངས་ལ་གཞིགས་པའི་ལག་བསྟར་བྱེད་དགོས་ལུགས་བརྗོད་ཡོད་པ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་དང་མཐུན་གྱི་མེད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པས་རང་ཉིད་ཀྱི་ཁེ་ཕན་གཙོ་བཟུང་གིས་འགྲོ་བ་མིའི་ཐོབ་ཐང་ལ་འགྲེལ་བརྗོད་མི་འདྲ་བ་ཞིག་བྱེད་ཀྱི་ཡོད་པ་འདི་ནི་རྩ་བ་ནས་ངོས་ལེན་མེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས་གསུང་གི་འདུག། འགྲོ་བ་མིའི་ཐོབ་ཐང་ལྟ་བུ་བྱས་ན་ད་ཡོངས་ཁྱབ་འགྲོ་བ་ད་དེ་མི་ཞིག་ཡིན་པའི་ཆ་ནས་ཁོ་ལ་ཡ་ཨ་ནི་དེ་ཐོབ་ཐང་དེ་ཡོད་ཟེར་བ་མ་གཏོགས། མི་དེ་རྒྱ་ནག་གི་མི་ཡིན་དང་རྒྱ་གར་གྱི་མི་ཡིན་དང་ཨ་རི་གི་མི་ཡིན་དང་ཨ་ནི་ར་ཤི་ཡ་གི་མི་ཡིན་མིན་གྱི་གནད་དོན་མ་རེད་བ། དེ་དང་དེ་འདྲའི་གི་མང་གཙོ་དང་དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་དེ་ལ་ཡ་ཀུན་ཁྱབ་ཀྱི་ལྟ་སྟངས་གཅིག་གྱུར། ཡོངས་ཁྱབ་རིན་ཐང་གཅིག་གྱུར་ཅིག་ཡོང་དགོས་པ་མ་གཏོགས། དེ་གཅིག་ཨ་ནི་སོ་སོའི་གི་འདོད་པ། ལྷག་པར་དུ་རྒྱ་ནག་ཁྱད་ཆོས་ལྡན་པའི་ཚད་དེ་ད་ནི་རང་བཞིན་གྱི་དམར་ཤོག་ཚོགས་པ་ཁོ་རང་ཚོའི་འདོད་པ་མཐུན་པ་དེ་ཚོ་ཚུར་ལེན། མ་མཐུན་པ་དེ་ཚོ་ཕར་གཡུག། དེ་དང་རྡོག་རྡོག་རྒྱ་ནག་ཁྱད་ཆོས་ལྡན་པ་ལབ་ན་མ་ལབ་ན་དམར་ཤོག་ཚོགས་པ་གི་འདོད་ཕྱོགས་དང་མཐུན་ཡོད་ན་ཨ་ནི་ཁོང་ཚོ་དེ་འགྲིག་ཤག། མ་མཐུན་པ་ཡིན་ན་དེ་ནོར་ཤག་ཟེར། དེ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལ་ཡ་ངོས་ ཅིག་ག་ལོག་འགྲེལ་བརྗོད་བྱེད་སྟངས་དེ་རྦད་དེ་མ་མཐུན་པ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་ད་རེས་ཕྱི་སྲིད་བློན་ཆེན་གསུམ་གྱི་དྲ་ཐོག་མཇལ་མོལ་དེའི་སྐབས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇའི་ཤང་ཀར་ལགས་ཀྱིས་ཏོག་དབྱིབས་ནད་དུག་གི་དབང་གིས་འཛམ་གླིང་ནང་ཕར་ཚུར་འགྲོ་སྐྱོད་ཐད་རྒྱུ་མཚན་མེད་པར་དམ་དྲག་བྱེད་བཞིན་ཡོད་པ་དེ་ང་ཚོས་མེད་པ་བཟོ་དགོས་གལ་ཆེ་བ་མཐོང་ཞིང་། ལྷག་པར་དུ་རྒྱ་གར་དང་ར་ཤི་ཡ། རྒྱ་ནག་བཅས་རྒྱལ་ཁབ་གསུམ་ནས་སོ་སོས་བཟོས་པའི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དེ་ཕན་ཚུན་དབར་སྤྱོད་ཆོག་པའི་ངོས་འཛིན་དགོས་གལ་ཆེ། རྒྱ་གར་ངོས་ནས་རིང་མིན་སྤྱི་ཟླ་12ཚེས་15ཙམ་ནས་རྒྱལ་སྤྱིའི་གནམ་ཐང་ཁག་སྒོ་ཕྱེ་རྒྱུའི་ཐག་གཅོད་བྱུང་ཡོད་ཅེས་གསུངས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་མཚོ་སྔོན་ཁྲི་ཀ་རྫོང་ནས་སྲིད་གཞུང་གི་ཆོག་མཆན་མེད་སྐོར་བརྗོད་ནས་བོད་མི་ཚོ་ལོ་མང་གཏན་སྡོད་བྱེད་ས་གི་ས་ཁོངས་བཙན་འཕྲོག་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་དེ་སྔ་ནས་བོད་ཀྱི་རྫོང་དང་གྲོང་ཁྱེར་ཁག་ཏུ་ཚོང་ལས་དང་བཟོ་གྲྭ་ཁང་སོགས་འཛུགས་སྐྲུན་ཆེད་བོད་མི་ཚོ་མངའ་ཁོངས་གཉེར་ནས་ས་ཁོངས་བཙན་འཕྲོག་དང་གཏོར་བཤིག་སོགས་གཏོང་གི་ཡོད་པའི་གནས་ཚུལ་བྱུང་ཡོད་པ་བཞིན། འདི་ལོ་ཕྱི་ཟླ་9པ་ཙམ་ནང་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་ནས་བོད་པ་ཁྱིམ་ཚང་དགུ་གི་ས་ཁོངས་ཁག་རྒྱ་ནག་གཞུང་འབྲེལ་བཟོ་གྲྭ་ཁང་ཞིག་གིས་ཁོང་ཚོ་ལ་བདག་སྐོར་བརྒྱབ་ནས་བཙན་འཕྲོག་བྱེད་ཀྱི་ཡོད་འདུག། ཉིན་ཤས་ནང་ཁང་པ་ཚང་མ་གཏོར་བཤིག་མ་བཏང་ན་གཞུང་འབྲེལ་ངོས་ནས་གཏོར་བཤིག་གཏོང་རྒྱུ་ཡིན་པ་སོགས་ཀྱི་བཙན་ཐབས་བྱེད་བཞིན་ཡོད་སྐོར། འབྲེལ་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གོང་ཞུས་གནས་ཚུལ་མཁོ་སྤྲོད་པ་དེ་གིས་མུ་མཐུད་བརྗོད་དོན་ལ། ས་ཆ་དེ་ནི་བོད་མི་དེ་དག་ལ་བདག་དབང་ཡོད་པ་མ་ཟད། ལོ་མང་པོ་གི་སྔོན་ནས་ཁོང་ཚོ་གི་གཏན་སྡོད་བྱེད་ཡུལ་ཡིན་ནའང་། ད་ལྟ་ཆར་གཞུང་ངོས་ནས་སྡོད་ཁང་དེ་དག་འཛུགས་སྐྲུན་ཐད་གཞུང་གི་ཆོག་མཆན་མེད་སྐོར་བརྗོད་པ་དང་ཆབས་ཅིག་བོད་མི་གི་ཁྱིམ་ཚང་དགུ་པོ་དེ་དག་ལ་ས་ཁོངས་རིན་པ་རྒྱ་སྒོར་ཁྲི་7རེ་སྤྲད་རྒྱུ་ཡིན་པ་ཡང་བརྗོད་འདུག། ས་གནས་རྒྱ་ནག་གཞུང་འབྲེལ་ཚན་པས་ས་ཁོངས་དེ་དག་མགྱོགས་མྱུར་ཁོང་ཚོ་ལ་རྩིས་སྤྲོད་དགོས་སྐོར་གྱི་བཙན་བཀའ་གཏོང་བཞིན་ཡོད་ནའང་། ད་བར་བོད་མི་དེ་དག་གིས་ཨུ་ཚུགས་བྱས་ཏེ་བསྡད་བཞིན་འདུག་ཅིང་། གལ་ཏེ་ད་ལྟ་གི་སྡོད་གནས་ནས་གནས་སྤོ་བྱས་ཏེ་རྫོང་ཐོག་ནས་སྡོད་ཁང་གཞན་ཉོ་དགོས་བྱུང་ཚེ། རྒྱ་སྒོར་ཁྲི་15ཙམ་རེ་སྤྲད་དགོས་པའི་གནས་སྟངས་འོག་སྤོ་བཤུད་མི་ཐུབ་པ་གི་དཀའ་ངལ་ཆེན་པོ་ངང་གནས་འདུག། ཉེ་སྔ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱ་ནག་གཞུང་གིས་བཀག་འགོག་བྱས་པའི་དཔེ་དེབ་ཞིག་ཀྱང་ལག་སོན་བྱུང་ཡོད་པ་དེའི་ནང་། བོད་ནང་གི་རྩོམ་པ་པོ་ཞིག་གིས་རྒྱ་ནག་གཞུང་གི་སྲིད་ཇུས་འདྲ་མིན་འོག་ནས་བོད་མི་ཚོ་གི་ས་ཆ་བཙན་འཕྲོག་དང་མི་ལོ་སྟོང་ཕྲག་རིང་བོད་མི་འཚོ་གནས་བྱེད་ས་གི་ས་ཆ་དེ་དག་ཀྱང་ཁྲིམས་འགལ་བདག་བཟུང་བྱས་ཏེ་འགན་མེད་དཔང་མེད་ཀྱི་བོད་མི་ཚོ་ལ་ཐབས་ཤེས་གང་ཡང་མེད་སྐོར་སོགས་བྲིས་འདུག། བྱང་ཨ་མི་རི་ཀ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་ཐོག་རྒྱ་ནག་ནང་དུ་སྐོང་ཚོགས་བྱེད་འཆར་ཡོད་པའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་ལ་ངོ་རྒོལ་བྱེད་རྒྱུ་སོགས་གྲོས་ཆོད་ཁག་27བཞག་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ནུབ་ཕྱོགས་ཀྱི་སན་ཧྥི་རན་སིས་ཀོ་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ས་གནས་དེར་ཡོད་པའི་རྒྱུད་སྟོད་དགེ་རྩ་ཚོགས་པའི་ཚོགས་ཁང་དུ། འདས་པའི་ཕྱི་ཚེས་25ནས་27བར་ཉིན་གྲངས་གསུམ་རིང་། བྱང་ཨ་རིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་19པ་དེ་སྐོང་ཚོགས་གནང་ཞིང་། ལྷན་ཚོགས་དེའི་ཐོག་གྲོས་གཞི་དོན་ཚན་14བཞག་ནས་གོ་བསྡུར་གནང་སྟེ། མཐའ་མར་གྲོས་ཆོད་དོན་ཚན་27ཅན་ཞིག་བཞག་ཡོད་པ་རེད་འདུག། ལགས་རེད། ད་ལྟ་ང་ཚོ་བྱང་ཨ་རིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐོག་ལ་ཡ་རྩ་བའི་ང་ཚོ་གྲོས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་གལ་ཆེ་འདྲ་བོ་ཁ་ཤས་ཅིག་ཞུས་པ་ཡིན་ན། གཅིག་འདི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་རེད། སྔོན་མ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཨ་རི་ཁ་ལ་ཆིབས་བསྒྱུར་གནང་དུས་ཙམ་པ་ས་གནས་ཁག་གི་འགན་འཁུར་ཡག་གི་གོ་སྐབས་དང་དེ་འདྲའི་མང་པོ་ཅིག་རག་གི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཡ་ཕེབས་ཡག་གི་གནས་སྟངས་དེ་མེད་པ་སོང་ཙང་། ད་ད་ལྟའི་ཆ་ལ་གལ་ཆེ་ཤོས་གཅིག་འདི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་མ་བརྟན་དེ་ང་རང་ཚོ་བོད་མི་ནང་ཁུལ་གྱི་མཐུན་ལམ་དམ་ཚིག་བརྟན་པོ་ཡོད་མ་ཡོད་ལ་ཡ་རག་ལས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་ས་གནས་གཞོན་ནུ་ཁག་གི་ངོས་ནས་བོད་མིའི་ནང་ཁུལ་གྱི་མཐུན་ལམ་དམ་ཚིག་བརྟན་པོ་ཡོང་ཡ་ལ་ཡ་འགན་འཁུར་ཞུ་དགོས་ཀྱི་འདུག་ཟེར་ནས་གནས་སྟངས་གཅིག་འདི་རེད། དེ་ནས་ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ལ་རེད། ད་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་དང་ལས་འགུལ་འབྲེལ་བའི་ཐོག་ནས་གལ་ཆེ་ཤོས་གཅིག་དེ་ད་བོད་རང་བཙན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་འདི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་དང་། དམིགས་བསལ་གྱི་ང་རང་ཚོ་བོད་པའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་གནས་སྟངས་འདི་མགོ་མ་ཚོས་པའི་གི་ཐོག་ནས་གྱོང་གུན་གང་ལ་གང་འཚམ་ཅིག་ཕོག་གི་ཡོད་པ་སོང་ཙང་། ཨ་ནི་གཞོན་སྐྱེས་ཚོའི་ནང་ལ་ཡིན་ནའི་བོད་རང་བཙན་གྱི་ཐོག་ནས་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ངོ་སྤྲོད་བྱེད་ཡག་གི་ཐོག་ལ་ཡ་ནུས་པ་འདོན་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འབྱུང་འགྱུར་རྒྱ་ནག་ཏུ་སྐོང་ཚོགས་བྱེད་འཆར་ཡོད་པའི་དགུན་དུས་ཨོ་ལིམ་པིག་སི་རྩེད་འགྲན་མ་ཚོགས་པའི་སྔ་རོལ་དུ། གནས་ཡུལ་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་བྱས་ནས། རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་མཉམ་ཞུགས་བྱེད་རྒྱུར་ཕྱིར་འཐེན་ཡོང་རྒྱུ་དང་། དེ་བཞིན་རྩེད་འགྲན་དེ་ཐད་ཀར་རྒྱང་སྲིང་བྱེད་མཁན་གྱི་བརྙན་འཕྲིན་བརྒྱུད་ལམ་ཁག་གི་རྒྱང་སྲིང་མི་བྱེད་རྒྱུ་དང་། བོད་དོན་སྐོར་ལ་དྲིལ་བསྒྲགས་ཡོང་བའི་འབོད་སྐུལ་གྱི་ལས་འགུལ་ཁག་ཅིག་སྤེལ་རྒྱུའི་གྲོས་ཆོད་བཞག་ཡོད་པ་རེད་འདུག། ད་ད་ག་ནང་བཞིན་ང་ཚོ་ཚོགས་འདུ་ཉི་མ་གསུམ་པ་དེ་ལ་ཡ་ཨ་ ཧོང་ཀོང་དང་ཡུ་གུར་རེད། ཐའེ་ཝན་རེད། དེ་འདྲས་ཀྱི་ད་ཅིག་འཐབ་རྩོད་པ་དང་མཉམ་དུ་ཡང་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་གི་གོ་སྐབས་ཅིག་བྱུང་ཡོད་རེད། དེ་དུས་ཙམ་པ་ད་གང་ཚ་ས་གནས་འདི་ལ་སན་ཧྥ་རན་སིས་ཀོ་ས་གནས་ལ་ཡོད་པ་གི་ཧོང་ཀོང་། ཡུ་གུར། ཐའེ་ཝན། ད་ག་ནང་བཞིན་རྒྱ་ནག་གི་འཐབ་རྩོད་པ་དང་མཉམ་དུ་གྲོས་བསྡུར་བྱས་བྱས། ད་གང་ལྟར་ཚང་མ་ལོག་གི་བསམ་ཚུལ་གཅིག་མཚུངས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡ་ད་ཅིག་མི་མང་མང་པོ་ཞེ་པོ་ཅིག་དཀའ་ངལ་མྱངས་བསྡད་ཀྱི་ཡོད་པ། རྒྱལ་ཁབ་ཆུང་ངུ་ཆུང་ངུ་མང་པོ་ཅིག་གིས་ད་རང་བཙན་བཙན་བཟུང་བྱས་པ་དེ་ཚོ་ང་ཚོས་བསྐྱར་གསོ་དགོས་ཀྱི་རེད། དེ་ཚོའི་ཆེད་དུ་ང་ཚོས་མཉམ་རུབ་ཀྱི་ཐོག་ནས་ནུས་པ་སྤུངས་དགོས་ཀྱི་རེད། ལས་དོན་བྱེད་དགོས་ཀྱི་རེད་ཟེར་ནས་ད་གང་ལྟར་མ་གྲོས་བསམ་པ་གཅིག་མཐུན་འདྲ་པོ་ཅིག་རེད། ད་ཐེངས་ཀྱི་བྱང་ཨ་རིའི་ས་གནས་གཞོན་ནུའི་འགན་འཛིན་ལྷན་ཚོགས་འདིའི་ཐོག་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། སྒྲིག་འཛུགས་དང་ཕྱི་འབྲེལ་འགན་འཛིན་སྤེན་པ་གཉིས་ཕེབས་ཡོད་པ་དང་། དེ་བཞིན་ས་གནས་ཁག་ལྔ་ནས་ཚོགས་བཅར་བ་21བྱང་ཨ་རིའི་ས་གནས་གཞོན་ནུའི་འགན་འཛིན་ལྷན་ཚོགས་ཐེངས་19པའི་འདིའི་ཐོག་བཅར་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱལ་ཁབ་གང་ཞིག་གི་གསར་གཏོད་དང་དེང་རབས་ཀྱི་ལས་མི་གསོ་སྐྱོང་གི་རྨང་གཞི་དེ་རྩིས་དང་ཚན་རིག་གི་གཞི་རྩ་ཡིན་སྐོར། གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་ཚུལ་ཚུར་རེ་གནང་བ་གསན་རོགས་གནང་། སི་ཊེམ་ཞེས་པའི་སློབ་ཁྲིད་ལམ་ལུགས་དེའི་S ཟེར་ན་ཚན་རིག་དང་། T འཕྲུལ་རིག E བཟོ་སྐྲུན་རིག་རྩལ་དང་། M རྩིས་རིག་བཅས་མཉམ་དུ་འདུས་པའི་དེང་དུས་ཤེས་ཡོན་གྱི་གཞུང་ལུགས་ཤིག་ཡིན་ཞིང་། ཕ་མ་ཐེ་བའི་ཤེས་ཡོན་སློབ་ཁྲིད་གནང་མཁན་རིམ་པ་མཐོ་དམན་ཚང་མས་ཕྲུ་གུར་བསམ་བློ་རྒྱ་ཆེ་ས་ནས་བཏང་སྟེ། སློབ་ཚན་ཚང་མ་ཕན་ཚུན་འབྲེལ་བའི་ཐོག་ནས་ཀུན་ཁྱབ་ཤེས་བྱ་ཁོངས་སུ་ཆུད་ཐུབ་པའི་བསམ་བློ་གཏོང་རྒྱུའི་ཁ་ཕྱོགས་སུ་སྣེ་ཁྲིད་གནང་ཐུབ་པ་དགོས་ཀྱི་རེད། ཕྲུ་གུ་ཚོས་དངོས་པོ་གཅིག་ལ་ལྟ་སྟངས་མི་འདྲ་བ་དང་ཕྱོགས་མི་འདྲ་བའི་ཐོག་ནས་སྦྱང་ཐུབ་པའི་ཆ་རྐྱེན་བསྐྲུན་དགོས་ཀྱི་ཡོད་ཅིང་། སློབ་ཚན་གཅིག་རང་ལོགས་སུ་སློབ་ཁྲིད་བྱས་པའི་སྔར་གྱི་སྲོལ་རྒྱུན་གྱི་སློབ་གསོ་སྤྲོད་སྟངས་དེས་ཕྲུ་གུར་སློབ་ཁྲིད་བྱེད་ཡས་ཀྱི་ཐབས་ལམ་བཟང་ཤོས་ལ་ཤེས་ཡོན་ཁྱད་ལས་པ་ཚོས་ངོས་འཛིན་གནང་གི་མེད་པ་རེད། རྒྱ་གར་རྡོ་རྗེ་གླིང་འཛིན་རིམ་12ཀྱི་སློབ་དགེ་ཟུར་པ་རྒན་བསོད་ནམས་ཆོས་སྒྲོན་ལགས་ཀྱིས་ཁོ་རང་གི་མྱོང་ཚོར་གྱི་ཐོག་ནས་ཕྲུ་གུར་ནགས་གསེབ་དང་རང་བཞིན་གྱི་ཁོར་ཡུག་ནང་ཁྲིད་པ་ཡིན་ན། ཚན་རིག་དང་འབྲེལ་བའི་ཤེས་བྱ་མང་པོ་ཞིག་གི་ཕྲུ་གུས་ལས་སླ་པོར་སྦྱང་ཐུབ་པ་ཡོང་རྒྱུ་ཡིན་པའི་སྐོར་གསུང་གི་འདུག། སློབ་གྲྭའི་ནང་ལ་བྱེད་སྒོ་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད་སྤུ་གུ་ཚོ། ཡིན་ན་འདིའི་ནང་ནས་ང་རང་ཉམས་མྱོང་ཐོག་ནས་གའི་ཌེན་སི་ཀའུཊ་འདི་ནང་ལ་སྤུ་གུ་གིས་ཡག་ཤོས་འདྲ་པོ་ཅིག་ཤེས་ཀྱི་འདུག། ག་ཅི་ན་འདིའི་ནང་ལ་འཛིན་གྲྭའི་ཁོར་ཡུག་འདི་མེད་པ་ཅིག་སྤུ་གུ་ཚོ་དངངས་སྐྲག་ཁྱོན་ནས་མེད་ཙང་། ཨ་ནི་ཆུ་དང་རྡོ་དང་ཤིང་ནགས་དང་། ཨ་ནི་ནམ་རྒྱུན་དགོང་དག་ཉལ་ས་གུར་སྐར་མ་བར་ཉལ་དུས་ག་ལ་འདིའི་ནང་ལ་ཨ་ནི་རང་བཞིན་ཐོག་ནས་ཨ་ནི་ལོ་མ་ལག་པ་འཇུ་ཡ་རེད། རྡོ་ལག་པ་འཇུ་ཡ་བྱས། ད་ག་ནས་ཨ་ནི་ཆུ་རྐྱལ་རྒྱབ་ཡ་དེ་ཚོ་ཡག་པོ་ཤེས་ཀྱི་ཡོད་ཙང་། ངས་སློབ་སྦྱོང་ཡོད་མཁན་ཡག་ཤོས་ཅིག་འདི་ཤེས་ཀྱི་འདུག་བསམ་འདུག། རྗེས་ལ་ཚུར་འཛིན་གྲྭ་ལོག་ཡོང་དུས་ཨ་ནི་དགེ་རྒན་གྱིས་སློབ་ཁྲིད་གནང་དུས་ག་ལ། ཨ་ནི་འདིའི་ནང་ལོགས་སོ་སོས་ཀྱི་ང་ཚོ་ཡིན་ན་འདི་གས་མཐོང་བྱས། དེབ་ནང་ལོགས་ལ་ཕ་གི་ལ་ཉམས་མྱོང་བྱུང་རྒྱུ་དེབ་ནང་བྱུང་གང་ལས་ཡག་ག་ཤེས་ཀྱི་འདུག་བསམ་གྱི་འདུག། གཉིས་པ་དེ་འདི་མི་འདིའི་གྲས་འདི་རེད་བ། སྤུ་གུ་འདི་གས་ཨ་ནི་རྗེས་མ་ཡར་འཚར་ལོངས་ཕྱིན་ཆེན་པོ་ཆགས་དུས་འགན་འཁྱེར་ཡོང་དུས་ག་ལ་ཁོར་ཡུག་སྲུང་སྐྱོབ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་བསམ་གྱི་འདུག། འདི་ངས་གལ་ཆེ་ཤོས་ཅིག་མཐོང་གི་འདུག། ཕྲུ་གུར་གོང་གི་སློབ་ཚན་ཚན་རྩལ་རིག་པ་བསླབ་ཡག་ལ་ལོ་5ལ་སླེབས་སླེབས་བར་སྒུག་དགོས་ཡ་མེད་པ་དང་། བྱིས་པ་ལོ་1་དང་2་3་གྱི་སྐབས་སུ་བློ་རིག་རྣོ་པོ་ཡོད་དུས་ག་རེ་བསླབ་པ་ཡིན་ནའི་ཧ་ཅང་ཤེས་བདེ་པོ་ཡོད་པར་བརྟེན། ཚན་རིག་དང་འཕྲུལ་རིག་བཟོ་སྐྲུན་རིག་པ་དང་རྩིས་ཀྱི་རྨང་གཞི་དེ་སྐྱེས་པ་དང་གོམས་འདྲིས་ཡོང་བ་བཟོ་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། ལྷག་པར་དུ་ཕྲུ་གུ་རང་ཉིད་ཀྱིས་རྩེད་མོའི་ཐོག་ནས་ཁང་པ་བཟོ་ཡ་དང་། ཡང་ཁོར་ཡུག་ལ་ལྟ་ཞིབ་བྱེད་ཡ་དེ་རྗེས་སུ་བཟོ་སྐྲུན་རིག་པ་ཐོག་མཁས་པ་ཆགས་རྒྱུར་ཕན་ཐོགས་ཡོད་སྟངས་སྐོར་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ཨ་ནི་ང་ཚོ་འདི་སི་ཀའུཊ་ཨེན་གའིཌ་འགྲོ་དུས་ག་ལ་ཨ་ནི་སོ་སོའི་གི་ཨ་ནི་གུར་གཅིག་ད་ཡོད་རེད་དེ། ཡིན་ན་གི་སྤུ་གུ་བརྒྱད་བརྒྱད་བསྡད་ས་ཨ་ནི་ཁང་པ་འདྲ་པོ་ཆུང་ཆུང་། ཡང་ན་སྤུ་གུ་དྲུག་ཁོ་རང་ཚོ་རང་བཟོ་གི་རེད། སྤུ་གུ་ཚོས་ཤིང་ནགས་ནང་གྲི་འཁྱེར་ཕྱིན་སྨྱུག་མ་འདི་གས་གཏུབ་ཅིང་ཆ་ཚང་བཟོས་བཞག་གི་རེད། ད་གུར་འདི་གི་ཕྱི་ལོགས་དེ་ལ་ལྟོ་སྣོད་བཞག་ས། ད་ག་ནང་བཞིན་སོ་སོའི་ཧང་གོ་དང་དུག་ལོག་བཞག་ས་དེ་གས་ཆ་ཚང་གཅིག་བཟོ་དགོས་རེད། ད་ག་ནང་བཞིན་ཁོང་ཚོ་ཕྱི་ལོགས་ལ་ཐབ་བཟོ་དགོས་རེད། འདི་གི་ཞེ་པོ་ཅིག་ཨ་ནི་ག་རེ་ཟ། རྗེས་ལ་རྒན་པ་ཆགས་དུས་ག་ལ་སོ་སོའི་ལག་ཤེས་ཐོག་ལ་ཞེ་དྲག་ཕན་གྱི་རེད་བསམ་གྱི་འདུག། ད་ལྟ་ང་ཚོ་སྤུ་གུ་མང་པོ་ཅིག་དམག་མི་ལ་ཡོད་རེད། ཁོང་ཚོས་མེ་ཌམ་འདི་ཡིན་ན་དཔེ་ཡག་པོ་འདུག། ང་ཚོ་དེང་སང་ལམ་སང་ཕྱི་ལོགས་ལ་ང་ཚོ་དམག་ཁང་ལ་སོ་སོ་བཟོས་ཆོག་ཆོག་ཅིག་དཔེ་མ་སྲིད་ཡག་པོ་འདུག་ཟེར་གྱི་འདུག། འདི་རྩེད་རིགས་འདི་ཙམ་མ་ཡིན་པ་ཨ་ནི་གཞན་དག་ད་ལག་པའི་གི་རྩེད་རིགས་མང་པོ་ཡོད་རེད་ར། དེང་སང་འདི་གས་ཀྱི་ཨ་ནི་སྤུ་གུ་ཚོའི་ཀླད་པ་ལ་རྗེས་མ་ཨ་ནི་ཡར་རྒན་པ་ཆགས་དུས་ག་ལ་ཨ་ནི་ང་ཚོ་ཡིན་ན་ཚན་རིག་ཐོག་ནས་ཨ་ནི་སློབ་སྦྱོང་བྱེད་དུས་ཕན་ཐོགས་ཞེ་དྲག་ཆེན་པོ་ཡོད་རེད་བསམ་གྱི་འདུག། དུས་ཡུན་རིང་པོ་ཞིབ་འཇུག་གནང་པའི་མཐར་ཤེས་ཡོན་ལ་མཁས་པ་ཚོས་མཁྱེན་རྟོགས་བྱུང་བར་གཞིགས་ན། ཕྲུ་གུ་ཆུང་དུས་ནས་རང་ཉིད་སོ་སོས་འགན་ལེན་པའི་ཐོག་ནས་ཉེ་འཁོར་གྱི་དངོས་པོ་དང་ཁོར་ཡུག་སྐོར་སྦྱང་ཡག་དང་ཤེས་ཡག་གི་འདུན་པ་སླེབས་པ་བཟོ་ཐུབ་ཚེ། ཚན་རིག་དང་འཕྲུལ་རིག་བཟོ་རྩལ་ཨང་རྩིས་སྦྱང་རྒྱུ་ལས་སླ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པ་ ཁོ་ན་མ་ཡིན་པར། སྤྱི་ཡོངས་ནས་དུས་ཡུན་རིང་པོའི་སློབ་སྦྱོང་སྦྱང་བརྩོན་གྱི་ཐད་གྲུབ་འབྲས་བཟང་པོ་ཐོན་རྒྱུའི་དགེ་མཚན་ཡོད་པ་དང་། ལྷག་པར་དུ་ཁོར་ཡུག་དང་ཧ་ཅང་ཉེ་བོའི་ཐོག་ནས་ཕྲུ་གུ་དེ་ཆུང་དུས་ནས་གནས་པ་ཡིན་ན། མ་འོངས་པར་ཕྲུ་གུ་དེ་ཆེན་པོ་ཆགས་པའི་སྐབས་སུ་ཁོར་ཡུག་ལ་བདག་གཅེས་བྱེད་མཁན་ཞིག་དང་མི་བཟང་པོ་ཞིག་ཆགས་རྒྱུར་དགེ་མཚན་ཡོད་པ་གསུངས་འདུག། ཨ་རིའི་རྒྱལ་ཡོངས་ལག་རྩེད་སྤོ་ལོ་རུ་ཚོགས་NBA་གྱི་རྩེད་འགྲན་པ་ཨེ་ནིས་ཁན་ཊར་ལགས་ཨ་རིའི་མི་སེར་ཆགས་རྗེས་མིང་བརྗེ་པོ་བརྒྱབ་ནས་མིང་གསར་པ་ལ་ཨེ་ནིས་ཁན་ཊར་ཧྥི་རི་ཌམ་ཞེས་རང་དབང་ཞེས་པ་བསྒྱུར་འདུག། དེ་ཡང་AFP་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། ཊར་ཀི་རྒྱལ་ཁབ་ནས་ཡིན་ཞིང་ད་ལྟ་ཨ་རིའི་བྷོ་སི་ཊོན་གྲོང་ཁྱེར་གྱི་སེལ་ཊིག་སི་ལག་རྩེད་སྤོ་ལོ་རུ་ཁག་ཏུ་སྤོ་ལོ་རྒྱག་བཞིན་པ་ཨེ་ནིས་ཁན་ཊར་ལགས་ཀྱིས། སྤྱི་ཟླ་11་གི་ཚེས་29་ཉིན་ཨ་རིའི་མི་སེར་ཆགས་རྗེས་ཁོང་གི་མིང་ལ་ཨེ་ནིས་ཁན་ཊར་རང་དབང་ཞེས་བཏགས་ཡོད་པ་བཀོད་འདུག། ད་ལྟ་ལོ་ན་29་ཡིན་པ་ལག་རྩེད་སྤོ་ལོ་རྩེད་འགྲན་པ་ཁན་ཊར་རང་དབང་ལགས་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཊར་ཀིའི་སྲིད་བློན་ཐེ་བའི་མི་མང་ལ་དྲག་གནོན་མཛད་ཚུལ་ཐད་ནས་ངོ་རྒོལ་དང་སྐྱོན་བརྗོད་མཛད་མཁན་ཞིག་ཡིན་ཞིང་། ལྷག་པར་ཉེ་ལམ་ཁོང་གིས་སོ་སོ་གི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་ཏུ་སྐར་མ་3་མ་ཟིན་ཙམ་གྱི་བརྙན་ཐུང་ཞིག་བཞག་པའི་ནང་། ཁོང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ལྡན་པའི་སྟོད་ཐུང་ནག་པོ་ཞིག་གྱོན་པ་མ་ཟད། རྒྱ་ནག་གི་གདུག་རྩུབ་དྲག་པོ་གི་དབང་སྒྱུར་འོག་ཏུ་བོད་མི་ཚོ་ལ་གཞི་རྩ་གི་ཐོབ་ཐང་མེད་པ་དང་། རྒྱ་ནག་གི་སྙིང་རྗེ་མེད་པའི་མི་རིགས་རྩ་མེད་ཀྱི་སྲིད་ཇུས་དེ་ལ་ངོ་རྒོལ་དང་རྒྱལ་སྤྱི་གི་དོ་སྣང་འགུག་ཆེད། བོད་མི་150་ལྷག་གིས་འུ་ཐུག་ཐབས་ཟད་ངང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་རྣམས་ཁོང་གིས་ཤེས་རྗེས། ཁོང་རང་ཁུ་སིམ་མེར་བསྡད་ཐུབ་ཀྱི་མེད་པ་དང་། ཁོང་བོད་ཀྱི་གྲོགས་པོ་དང་གྲོགས་མོ་རྣམས་དང་ལྷན་དུ་ཡོད་ལ། ཁོང་ཚོ་གི་རང་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་པའི་ཐོག། བོད་ཀྱི་མ་འོངས་པ་དེ་བོད་མི་ཁོ་ནས་ཐག་གཅོད་དགོས་ཀྱི་རེད། བོད་ལ་རང་བཙན་ཐོབ་ཀྱི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ནག་གི་གདུག་རྩུབ་ཆེ་བོ་གི་འགུལ་སྐྱོད་པ་ཞི་ཅིན་ཕིང་དང་ཁོང་གི་རྗེས་འབྲང་པ་ཚོ་ལ་བརྡ་ལན་གསལ་པོ་བྱས་ནས་བོད་ལ་རང་དབང་སྤྲད་དགོས་ཞེས་གསུངས་ཡོད་པ་རེད། རྩེད་འགྲན་པ་ཁོང་གིས་བོད་ལ་རྒྱབ་སྐྱོར་དང་ཞི་ཅིན་ཕིང་ལ་སྐྱོན་བརྗོད་ཀྱི་གཏམ་བཤད་དེ་སྤེལ་རྗེས། རྒྱ་ནག་གི་ཐད་གཏོང་བརྙན་འཕྲིན་བརྒྱུད་ལམ་ཁག་ནས་Boston Celtics་རུ་ཁག་གི་ཐད་གཏོང་ལས་རིམ་ཡོངས་རྫོགས་རྩིས་མེད་ཀྱིས་ལྟ་མི་ཐུབ་པ་བཟོས་པའི་གནས་ཚུལ་བྱུང་ཡོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ། དེ་བཞིན་YouTube་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།